ད་དེ་ནས་མར་ཨ་ནི་ཤི་ཡོང་དུས་ང་རང་ཉིད་ད་ཁ་གསར་བརྗེ་ཟེར་མ་རེད། ད་དེ་འདྲའི་ཤི་དེ་ག་རེ་ཟེར་ནས་ད་ལྟ་རྩ་ཆེའི་ཐིག་ཤིང་ནང་ནས་ཨ་ནི་བྱམས་མགོན་རྣམ་ཙོང་ཁ་པ་ཆེན་པོ་འདི་རྩ་ཆེའི་ཐིག་ཤིང་ནང་ནས་བདེན་གཉིས་ཀྱི་རྣམ་དབྱེ་ཤེས་ཡོང་དུས་རྩ་ཆེ་མང་པོ་ཞིག་ཡོད་པ་ནང་ལས་ནས་དང་པོ་བདེན་གཉིས་ཁ་གསལ་རེད། ས་བཅད་བཞི་འཇོག་དུས་ཚུར་ལེན་ཨ་འགྲོ་བྱེད་ཡིན། ཨ་ནི་གསུང་རབ་ཀྱི་དེ་ཉིད་མི་ཤེས་པ་དང་ཨ་ནི་དེ་ཉིད་སྟོན་དགོས་པའི་དགོས་པ། ཨ་ནི་དེ་མིན་དེ་ཉིད་ག་ཟེར་རེད། ལོག་པ་སུ་ནི་ཉེས་དམིགས་སུ་བཞི་ཡོད་པ་དེ་བཞི་དེ་ཨ་ནི་གཞི་བཟུང་འགྲོ་བྱེད་བྱས་ཨ་ནི་དེ་མ་དེ་འདྲ་ཅིག་ཞུས་ཡིན། ད་དང་པོ་དེ་ཉིད་ཀྱི་ད་ངོ་བོ་ཟེར་མཚན་ཉིད་དེ་གསུངས་དུས་དེ་ཉིད་ཀྱི་མཚན་ཉིད་དེ་ལ་ཨ་ནི་གཉིས་བྱས། ག་རེ་ཟེར་དུས་ཨ་ནི་སངས་རྒྱས་ཀྱི་མཁྱེན་ཚུལ་མ་བསྡུས་པའི་དབང་དུ་དེ་ཉིད་ཀྱི་རྣམ་གཞག་གཅིག་དང་ཨ་ནི་སངས་རྒྱས་ཀྱི་མཁྱེན་ཚུལ་བསྡུས་པའི་དབང་དུ་བྱས་ཀྱི་དེ་ཉིད་ཀྱི་རྣམ་གཞག་གཉིས་བྱས། ད་སངས་རྒྱས་ཀྱི་ཨ་ནི་མཁྱེན་ཚུལ་བསྡུས་པའི་མ་བསྡུས་པའི་དབང་དུ་དང་པོའི་རྣམ་གཞག་དེ་ག་རེ་ཟེར་ནས་ད་དེ་ཞུ་དབང་ཕྱུག་པ་ལ་ག་རེ་ཟེར་ཟེར་ནས། ག་ཟེར་ན། དབུ་མ་ཡང་ནི་རྫུན་པ་མཐོང་བས་དངོས་གཉེན་ངོ་བོ་ཉིད་མི་འཛིན་པ་ཡོད། ཡང་དག་མཐོང་ཡུལ་དང་ནི་དེ་ཉིད་དེ། ཀུན་རྫོབ་རྫུན་པ་མཐོང་བ་ཀུན་རྫོབ་བདེན་པར་གསུངས། མཐོང་བ་ཙམ་ཀུན་རྫོབ་བདེན་པར་གསུངས་སོ། ཐ་སྙད་དཔྱོད་པའི་རིགས་ཤེས་ཚད་མིན་རྙེད་དོན། ཨ་ནི་ཐ་སྙད་དཔྱོད་པའི་རིགས་ཤེས་ཚད་མིན་རྙེད་དོན་ཟེར་རྒྱ་གར་ནང་དེ་ཨ་ནི་ཀུན་རྫོབ་ནི་ག་ཟེར་དོན་དམ་བདེན་པའི་ཨ་ནི་ཐ་སྙད་དཔྱོད་པའི་རིགས་ཤེས་ཚད་མིན་རྙེད་དོན་གང་ཞིག་གང་རྙེད་ལ་དེ་ནི་ཐ་སྙད་དཔྱོད་པའི་རིགས་ཤེས་ཚད་མ་སོང་བ། དོན་དམ་བདེན་པའི་མཚན་ཉིད་དང་ཐ་སྙད་དཔྱོད་པའི་ཚད་མིན་རྙེད་པའི་ཚད་མ་སོང་བ་ནི་ཀུན་རྫོབ་བདེན་པའི་མཚན་ཉིད་ཅེས། ད་དེ་ནས་ད་ལྟ་གང་དེ་ལ་ནི་དབུ་མ་འཇུག་པའི་ཚིག་ཅིག་བྱས། དེ་ནས་ད་གང་ཞིག་ནི་དེ་ག་ཟེར་རེད། མ་བསྡུས་པའི་དབང་དུ་བྱས་པའི་མཁྱེན་ཚུལ་དེ་ཉིད་དེ་ལ་ད་ལྟ་ཨ་ནི་སྤྱོད་འཇུག་ཟླ་ཊིཀ་ནང་ལོགས་ལ་ག་རེ་གསུངས་པ་ཟེར་ན་ཐ་སྙད་པའི་ཚད་མས་རྙེད་རེད་བ། སྤྱོད་འཇུག་ཟླ་ཊིཀ་ལ་ཐ་སྙད་པའི་ཚད་མས་རྙེད་པའི་དོན་ཀུན་རྫོབ་བདེན་པ་དང་དོན་དམ་པའི་ཚད་མས་རྙེད་པའི་དོན་དོན་དམ་བདེན་པ་སྟེ་གཉིས་སོ། དེ་གསུངས་བྱས་ཟེར་དུས། ད་ལྟ་ང་ཚོ་ད་ལྟ་དེ་ནང་དུ་གསུངས་པ་དེ་ཨ་ནི་རྩ་ཆེའི་ཊིཀ་ཆེན་དང་ཨ་ནི་དབུ་མ་འཇུག་པ་རེད། དེ་ཨ་ནི་ཁ་སང་དབུ་མ་རེད་ཟེར་དེ་ནང་བཞིན་མཚན་ཉིད་དུ་མ་བཞག་དུས་ཨ་ནི་ཐ་རང་གཉིས་ཀ་ལ་ཐེག་གི་རེད་གསུངས་པ། དེ་གསུངས་དུས་ད་ཨ་ནི་དོགས་གཅོད་དེ་གཅིག་ག་རེ་རེད་ཟེར་དུས་ཕར་ཕྱིན་སྐབས་ལ་ཕར་ཕྱིན་མཐའ་དཔྱོད་ནང་ལོགས་ལ་ག་རེ་རེད་ཟེར་ན་ཨ་ནི་ཁ་ཅིག་གིས་གང་མངོན་སུམ་མངོན་སུམ་ཚད་མས་རྟོགས་པར་བྱ་བ་ཟེར། གང་མངོན་སུམ་མངོན་སུམ་ཚད་མས་རྣམ་འགྱུར་ཚད་མས་རྟོགས་པར་བྱ་བ་ཟེར། དེ་བཞག་ཡོང་དུས་དེ་དཔེ་ཆ་ཡོད་པ་ཞིག་དེ་ཕར་བཀག་ན་ག་རེ་བཀག་ན་ཟེར་ན་བྱ་བ་བྱ་མི་དགོས། བྱས་ཙང་ཨ་ནི་དོན་དམ་བདེན་པ་ཡིན་ན་ག་རེ་ཟེར་དགག་པ་ཡིན་དགོས་རེད། དེ་གསུངས་ཡོང་དུས་ད་དེ་གཉིས་ཚུར་ཡོང་དུས་ད་ལྟ་རང་མངོན་སུམ་ཚད་མས་མངོན་སུམ་ཚད་མས་རྣམ་འགྱུར་ཚད་མས་རྟོགས་པར་བྱ་བ་དེ་ཨ་ནི་འཇུག་པ་དང་ཨ་ནི་ཐ་སྙད་དཔྱོད་པའི་རིགས་ཤེས་ཚད་མས་རྙེད་དོན་གང་ཞིག་གང་རྙེད་ལ་དེ་ནི་ཐ་སྙད་དཔྱོད་པའི་རིགས་ཤེས་ཚད་མ་སོང་བ་གཉིས་དེ་ཨ་ནི་དེ་ཨ་ནི་དགག་པ་བྱ་ས་ག་རེ་ཆགས་ཡོད་ཟེར་དུས། ད་འདི་ག་རེ་གསུངས་འདུག་ཟེར་ནས་དེ་ལ་ཨ་ནི་མ་འདྲ་བ་ག་རེ་ཡོད་ཟེར་དུས་ད་ལྟ་འདི་གསུངས་འདུག་སྔ་མ་འདི་ག་རེ་བྱས་ཏེ་གྲུབ་པ་ཆགས་དགོས་པ་ཟེར་ནས། ཞེས་བྱ་བ་ནི་ཟེར་བ། ཨ་ནི་རྟོགས་པར་བྱ་བ་གང་ཞིག་རྟོགས་པར་བྱེད་པ་པོ་དང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མ་དེ་ཡི་བྱ་བ་དང་བྲལ་བ་ནི་བློ་དེས་རྟོགས་པ་ལ་ཨ་ནི་རྟོགས་པར་བྱ་བ་ལབ་པ་ཡིན་ཙང་ཁོ་གྲུབ་པ་ཆགས་དགོས་པ་རེད། ཕྱི་མ་དེ་ལ་ཨ་ནི་ག་རེ་བྱས་ནས་གྲུབ་པ་ཆགས་དགོས་རེད་ཟེར་དུས། ཨ་ནི་ཐ་སྙད་དཔྱོད་པའི་རིགས་ཤེས་གཉིས་རང་ཉིད་ལ་ཐ་སྙད་དཔྱོད་པའི་ཚད་མ་ཡིན་པ་བཞིན་དུ་རང་ཉིད་ཀྱང་ཟེར་གྱི་རེད། སྟོང་ཉིད་རང་ཉིད་ཀྱང་ག་རེ་ཚད་མ་འདི་ཡི་ཡུལ་དུ་ཐ་སྙད་དཔྱོད་པའི་གཞུང་ངོར་སོང་བའམ་དེར་གྱུར་པའི་ཡུལ་དེ་ཨ་ནི་དོན་དམ་བདེན་པ་རང་གི་ལྡོག་ཆ་ནས་ཨ་ནི་འཇོག་པ་ཡིན་ཙང་དེ་གཉིས་གྲགས་ཀྱི་མ་རེད། དེ་གཅིག་དེ་རེད། ས་བཅད་གཉིས་པ་དེ་ལ་ད་དེ་ཉིད་མི་ཤེས་ན་ཨ་ནི། ཁ་སང་རེད། དེ་ཉིད་མི་ཤེས་ན། ཁ་སང་གསུང་རབ་ཀྱི་དེ་ཉིད་མི་ཤེས་ཟེར་དགོས་པ་ལ། ད་གསུང་རབ་ཀྱི་དེ་ཉིད་ཀྱི་མ་ཤེས་པ་ཡིན་ན། ག་རེ་རེད་ཟེར་དུས་ཨ་ནི་འཁོར་བ་ལས་ཐར་བའི་ཁྱོད་ནི་ཐར་ཐབས་ཅིག་ཡོང་གི་མ་རེད་པ། དེ་ག་རེ་རེད་ཟེར་དུས་ཨ་ནི། ང་ཟེར་ན་སྐབས་དེ་ད་ཐར་པ་ཐོབ་བྱེད་ཀྱི་རྒྱུ་གཙོ་བོ་དེ་རེད་པ་ལ། ད་ཡིན་དུས་དེ་སྟོང་ཉིད་རྟོགས་པ་ལ་ག་ཚོད་དགོས་ཟེར་ཏེ་ག་ཚོད་ཐར་པ་ཐོབ་པ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་དགོས་པ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཤེས་པ་དང་རྟོགས་ཤེས་པ་ནི་ཤེས་པའི་བློ་ཡིན་ཙང་དེ་ཉིད་དེ་ཤེས་དགོས་དགོས་རེད། ཨ་ནི་དེ་ཉིད་ཟེར་ནི་ག་ཚོད་རེད། ད་དེ་ཉིད་ཟེར་ལབ་ཡོང་དུས་དེ་དག་གཉིས་ཀ་ཆགས་འགྲོ་དགོས་རེད་བ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཀ་ཆགས་འགྲོ་དགོས་རེད། ད་ནི་སྐད་ཆ་དེ་ཚོ་དེ་ཞེ་དྲག་འབྲེལ་བ་མེད་པའི་ཐོག་ཡ་ཡ་ཅེས་མ་མ་ཅེས་ཐོག་ཆགས་འདུག་ད། ཨ་ནི་ཟབ་མོ་སྟོང་པ་ཉིད་དེ་མ་ཤེས་པ་ཡིན་ན་ཐར་པ་ཐོབ་ཀྱི་མ་རེད། ད་ཐར་པ་མ་ཐོབ་པ་ན་ཨ་ནི་ཟབ་མོ་སྟོང་པ་ཉིད་དེ་གི་ཨ་ནི་ཐར་པ་ཡིན་པ་དེ་ཐར་པ་ཐོབ་བྱེད་ཀྱི་རྒྱུ་གཙོ་བོ་ཡིན་པ་དེ་ག་རེ་ཡོད་ཟེར་དུས། དེ་ཉིད་ཀྱི་རྣམ་དབྱེ་མི་ཤེས་ན་ད་དེ་མི་ཤེས་ན་འོ་རེད་ཐར་པ་ཐོབ་ཀྱི་མ་རེད། སངས་རྒྱས་གསུང་རབ་ཡང་ན་ཀུན་རྫོབ་དང་དོན་དམ་བདེན་པ་གཉིས་ཀྱི་རྣམ་པར་དབྱེ་བ་སྔར་བཤད་པ་ལྟར་མི་ཤེས་པ་དག་ནི་སངས་རྒྱས་བསྟན་པའི་སྙིང་པོ་ཟབ་མོ་རྟེན་འབྱུང་གི་རྣམ་པར་དགར་ཟེར་ནས་གཞན་ཡང་དེ་ཉིད་རྣམ་དབྱེ་མི་མཁས་པ་ནི་སངས་རྒྱས་བསྟན་པའི་སྙིང་པོ་མི་ཤེས་ཏེ། ད་སངས་རྒྱས་བསྟན་པའི་སྙིང་པོ་དེ་ག་རེ་རེད་ཟེར་ན་ཟབ་མོ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཟབ་མོ་སྟོང་ཉིད་ཆགས་ཀྱི་འདུག་བ་དེ་ཤེས་ཀྱི་མ་རེད། དེ་ནས། ཡ་ཨ་ནི་འདོད་ཆགས་སྐྱེ་ས་ལ་ཨ་ནི་ད་ག་ཟེར་བ་རེད། མི་སྡུག་པའི་ཏིང་ངེ་འཛིན་སྒོམ་ཡ་དང་དེ་འདྲའི་ཡོང་གི་རེད་རེད། ཁོ་མངོན་གྱུར་མངོན་གྱུར་ཙམ་ཞིག་ཡོང་བ་ཟེར་ནས་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། དཔེ་བཞག་པ་ཡིན་ན། ཨ་ནི་ཤིང་དེ་ལ་ད་ནི་གནས་སྐབས་གནས་སྐབས་ཁོ་མེད་པ་བཟོ་བ་ཡིན་ནའི་ཡང་བསྐྱར་དེ་བྱས་ལ་ཁོ་ཡང་ག་རེ་ཟེར་དགོས་རེད། བྱམས་པ་དེ་མ་བསྒོམས་པའི་སྐབས་དེ་ཡང་ཁོང་ཁྲོ་དང་དེ་འདྲ་སྐྱེ་ཡོང་གི་རེད། དཔེར་ན་ང་ཚོ་ཤིང་གཅིག་བཅད་ཤིང་དེ་ལ་ཡོངས་སུ་བཅད་པ་ཙམ་ཞིག་གིས་ཕན་གྱི་མ་རེད། དེ་ལྟ་ནི་ཨ་ནི་ཡང་ཤིང་ཙམ་དུ་ཟླ་བ་ཁ་ཤས་ཤིག་ཡང་ལོ་མ་དེ་འདྲ་སྐྱེ་ཡོང་གི་རེད། ད་དེ་འདི་ཨ་ནི་ད་ཐར་པའི་གི་ཐབས་སུ་མི་འདུག་ཨ་ནི་ཞི་བོ་འདི་མེད་པ་དེ་ག་ཟེར་བ་དེ་བདག་མེད་རྟོགས་པའི་ཤེས་རབ་ཁོ་ན་ཡིན་པ་དེ་ཨ་ནི་ག་རེ་ཟེར་ནས་ཨ་ནི།